བཟང་། བཀའ་སློབ་སྙིང་གི་ནོར་བུ་ལས། ཕྱི་ལོ་1976 ཟླ་བ་3 པའི་ཚེས་10་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུམ་བཅུའི་དུས་དྲན་ཐེངས་17 པར་བསྩལ་བའི་གསུང་འཕྲིན། ནང་ཁུལ་འཐེན་འཁྱེར་དང་། སྐྱིད་སྡུག་གི་ནོར་འཁྲུལ། བོད་མི་ཚོ་རང་ཡུལ་འཕྲོག་མཁན་ལྟ་བུ་སྣང་མེད་དུ་བཞག་ནས། བོད་མི་ནང་ཁུལ་ཚིག་སྐམ་གཏོང་བཤད་ཀྱི་འཐེན་འཁྱེར་བྱས་པ་དང་གཅིག་རང་ཉིད་རྒྱ་ཆེའི་མང་ཚོགས་ཀྱི་བདེ་སྡུག་ལ་སེམས་ཁུར་བོར་ཏེ། རང་ཉིད་གཅིག་པུར་རང་མགོ་གང་ཐོན་བྱས་པ་དང་གཉིས། ད་ལྟ་བོད་མི་རིགས་སྤྱིའི་བདེ་སྡུག་གནས་སྟངས་ཛ་དྲག་གང་འདྲ་ཞིག་ཐོག་ནས་ཡོད་པ་ངོས་མ་ཟིན་པར། འབྱོར་ལྡན་རང་དབང་ཅན་གཞན་དག་ལ་དཔའ་སྐབས་སྒེར་གཅོད་ཀྱིས་སྐྱིད་སྡུག་བྱེད་པ་དང་གསུམ་ནི་ཤིན་ཏུ་འཐུས་ཚབས་ཆེ་བའི་མནོ་བསམ་ནན་ཏན་གཏོང་དགོས། ཐུགས་རྗེ་གནང་།